ཡ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ཡུ་ཊུབ་ཆེ་ནལ་དེ་ངའི་ཝའིཕ་རྒྱ་ཅིག་རེད། འདི་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ལའིཀ་བྱས། ཤེར་བྱས། སབ་སི་ཀ་རའིབ་བྱས། ཨ་ནི་བེལ་དེ་ཡིན་གཅིག་མིན་གཅིག་རྡུང་རོགས་གནང་ཞུ་ཡ་ཡིན། ད་ང་ད་ལྟ་འདི་ནས་ཡར་འགྲོ་ཡིན། མདང་དགོང་ཟ་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། ཡ་ག་ལས་ཁུངས་མདུན་ལ། འོ་འདི་ལ་ཏིས་ཁྱུག་ཅིག་འགྲོ་བྱས། ཨ་ནི་ཟ་ཁང་ག་འདྲས་ག་འདྲས་འདུག་ཨ་ནི་ངེད་ཀྱིས་ཏིས་འགྲེལ་བཤད་ཞིག་སྐྱོན་དགོས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ། ད་ལྟ་ད་ག་ཚོད་རིང་ངས་ད་ལྟ་ངའི་ནང་གི་བིའུ་ཆུང་ཆུང་ཞིག་སིན་ཆུང་ཆུང་ཞིག་ངས་ག་ཚོད་རིང་ཅིག་སྟོན་དགོས། རྣམ་པ་ལྷན་རྒྱས་ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན། འདི་ངའི་ནང་གི་ཀེ་ལ་སྡོང་པོ་རེད། གཟིགས་དང་རྣམ་པ་ལྷན་རྒྱས་ཚང་མ། ད་འདི་གསལ་པོ་ཡག་པོ་མཐོང་མི་འདུག་གཟིགས་དང་དེ་ཀེ་ལ། ཀེ་ལ་སྡོང་པོ་རེད། ད་དེ་རླུང་བུ་རྒྱག་ནི་རོ། ཨ་ནི་ད་ཚང་མ་ཀེ་ལ་ཚང་མ་འཕྲོ་བརླག་བཏང་འགྲོ་བཏང་འགྲོ་བྱེད་དེ། གཟིགས་དང་དེ་ཀེ་ལ། དེ་ང་ཚོ་ནང་གི་ཚལ་ཞིང་ནང་གི་ཀེ་ལ་སྡོང་པོ་རེད། ད་གཞིས་ཆགས་ལ་འདི་འདྲ་ཡོད་རེད་དེ། ཤིང་ཏོག་བཏབ་ན། དེ་གཟིགས་དང་རྣམ་པ་ལྷན་རྒྱས་ཚང་མ། འདི་ཀེ་ལ་སྡོང་པོ། ཀེ་ལ་ག་འདྲས་སྐྱེས་འདུག་ཀེ་ལ་དཔེ་ཡག་པོ་སྐྱེས་ཤག་འདི་ཚང་གནམ་རློན་པ་ཡིན་ཙང་ཨ་ནི་དེ། ཀེ་ལ་དཔེ་མི་སྲིད་ཡག་པོ་སྐྱེས་ཤག་ད་ངས་གར་ཌེན་ཅིག་སྟོན་གོ། རྣམ་པ་ལྷན་རྒྱས་ཚང་མ་ལ། ང་ཚོ་ནང་གི་གར་ཌེན་འདི་དེ། གར་ཌེན་ཆུང་ཆུང་ཞིག་ངས་རྣམ་པ་ལྷན་རྒྱས་ཚང་མ་ལ་དེ། གར་ཌེན་ཡག་པོ་ཡོད་རེད་དེ། སྙིང་རྗེ་མོ་ཡོད་རེད། ད་འདི་ཨམ་སྡོང་པོ་རེད། ད་ཨམ་གྱི་སི་ཛན་ཡོད་ཚར་རེད། ཨོ། ད་འདི་ངའི་ནང་གི་གར་ཌེན་རེད། གར་ཌེན་ཆུང་ཆུང་ཅིག་གཟིགས་དང་དེ་རྣམ་པ་ལྷན་རྒྱས་ཚང་མ། ད་དེང་སང་ཆུ་བླུག་དགོས་མི་འདུག་ཆར་པ་ཞེ་པོ་རྒྱག་གི་འདུག་གནམ་གཤིས། ཆར་པ་ཡོད་ཡོད་མང་པོ་རྒྱག་གི་འདུག་ད་ངའི་འདི་ངའི་ནང་གི་གར་ཌེན་ཆུང་ཆུང་ཅིག་རེད། རྣམ་པ་ལྷན་རྒྱས་གཟིགས་དང་དེ། ག་འདྲས་འདུག་ད་འདི་ཧ་ཤི་རེད། འདི་གཟིགས་དང་རྣམ་པ་ལྷན་རྒྱས་ཚང་མ། གར་ཌེན་སྙིང་རྗེ་མོ་ཡོད་ད་དེ། དེ་མེ་ཏོག་ག་འདྲས་ཤར་འདུག་འོ་དེ། གར་ཌེན་དཔེ་མི་སྲིད་སྙིང་རྗེ་མོ་ཡག་པོ་ཡོད་རེད། ད་མེ་ཏོག་མང་པོ་ཤར་ཤག་འདི་བ་ལ། ཆར་པ་འདི་གི་མེ་ཏོག་དཔེ་མང་པོ་ཤར་ཤག་མེ་ཏོག་དཔེ་སྙིང་རྗེ་མོ་ཡག་པོ་འདི་ཤར་ཤག་ཡ་ཡ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་མཇལ་ཡོང་། ད་ལྟ་ང་ཡར་འདུག་འགྲོ་ཡ་ཡིན། ཨ་ནི་བིའུ་ཆུང་ཆུང་ཅིག་ཀོ་ལེ་གྷལ་གཞིས་ཆགས་ཀྱི་བིའུ་ཆུང་ཆུང་ཅིག་ངས་ཁྱེད་རང་རྣམ་པ་ཚོ་ལ་ནི་ངས་མར་སྟོན་གོ། ལགས་སོ། ཡ། བཀྲ་ཤིས་བདེ་ལེགས། ད་ང་དེ་ནས་ཡར་འགྲོ་གི་ཡིན། བིའུ་སྟོན་པ་རྣམ་པ་ལྷན་རྒྱས་ཚང་མ་ལ། འདི་གྲོང་སྡེ་ཨེས་ཀྱི་མཆོད་རྟེན་རེད་དེ། ཨེས་ཝི་ལེཇ་གི་མཆོད་རྟེན་བྱས། ཨེས་ཝི་ལེཇ་གི་དེ་བསང་ཁུང་འགྲམ་ལ་ནི་དེ། མ་ཎི་འཁོར་ས། དཔེ་མི་སྲིད་སྙིང་རྗེ་མོ་ཡག་པོ་ཞིག་བཟོས་ཡོད་རེད། ད་ནི་ང་ཚོ་ཡར་འགྲོ་གི་ཡོད་དེ། ལམ་ཁ་ལ་ཡར་འགྲོ་གི་ཡོད། ཡ། གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས། ད་འདི་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ཀྱི་ཇིམ་ཧོལ་རེད་དེ། ཀོ་ལེ་གྷལ་གཞིས་ཆགས་ཀྱི་ཇིམ་ཧོལ་དེ། མེན་གེ་ཊི་དེ་རེད། འདི་ནས་ཡར་འགྲོ་བྱས་ཡ་གི། ལྕགས་ཤོག་ལྗང་ཁུ་ཞིག་མཐོང་གི་འདུག་འོ་དེ་པར་ཀིང་རེད། སྦག་སྦག་དང་དེ་འདྲ་བཞག་ས། ཨེན་མེན་ཇིམ་ཧོལ་དེ་འདི་རེད་དེ། རྣམ་པ་ལྷན་རྒྱས་ཚང་མ་གཟིགས་དང་། ཨོ་བཀྲ་ཤིས་བདེ་ལེགས། ད་ངས་འདི་ནས་ཡར་འགྲོ་བྱས་ནས་ཡང་བིའུ་གཞན་དག་སྟོན་དགོས། ཨོ་ད་འདི་ཀོ་མུ་ནི་ཊི་ཧོལ་གསར་པ་ཞིག་རྒྱག་གི་ཡོད་རེད་དེ། ཀོ་ལེ་གྷལ་ལ། དཔེ་མི་སྲིད་ཡག་པོ་ཞིག་རྒྱག་གི་འདུག་དེ། ཨ་ནི་བེག་སིན་ད་ཕྱི་ལོགས་ཀྱི་བིའུ་དེ་ཚོ་ག་འདྲ་ཡག་པོ་འདུག་དེ། འདི་རྒྱབ་ལོགས་ཀྱི་རི་ཨེམ་ཡོད་རེད། གཟིགས་དང་རྣམ་པ་ལྷན་རྒྱས་ཚང་མ། ཨོ་ཡ། ཨོ་ད་འདི་དོན་གླིང་སམ་བྷོ་ཊ་སློབ་གྲྭ་ལམ་ཁ་མེན་གེ་ཊི་འདི་ནི་མ་རེད། ལགས་སོ། ཨ་འདི་མཆོད་རྟེན་ད་ལྟ་རང་གསར་པ་བཞེངས་རྒྱུ་རེད། མཆོད་རྟེན་བཞེངས་ཚར་རེད། ང་ཚོ་གཞིས་ཆགས་ཀྱི་ཁམ་བུ་མཆོད་རྟེན་ལབ་ཀྱི་རེད། ཕ་ཆུ་མཆོད་རྟེན། མཚོ་ཆུ་མཆོད་རྟེན་ལ་ད་ལྟ་དེ་བལ་ཡུལ་དགོན་པ་གི་མཆོད་རྟེན་གསར་པ་བཞེངས་ཡོད་རེད། དཔེ་མི་སྲིད་ཡག་པོ་བཞེངས་ཤག་ཨ་ནི་ལམ་ཁ་དང་ཨ་ནི་གེ་ཊི་དང་དེ་ཚོ་སི་པེ་སི་དེ་ཚོ་དཔེ་ཡག་པོ་བཞག་ཤག་ལམ་ཁ་འགྲོ་ས་དང་དེ་ཚོ་དཔེ་མི་སྲིད་ཡག་པོ་བཞག་ཤག་ཨ་ནི་ཐུགས་རྗེ་ཆེ་གནང་། ཨོ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། དེ་གཟིགས་དང་འདི་སྦག་སྦག་དེ་ག་རེ་ཡིན་པ་འདྲ་བོ་འདུག་འདི་སྦག་སྦག་དེ་TVS་ཇུ་པི་ཊར་རེད། ཇུ་པི་ཊར། ཨ་འདི། དཔེ་མི་སྲིད་སྦག་སྦག་དེ་ཨིན་ཇིན་ཡག་པོ་བྱས། རྒྱུག་ཡས་ལ་འདི་ཨང་ཀི་དང་པོ་རེད། གཟིགས་དང་རྣམ་པ་ལྷན་རྒྱས་ཚོ། ད་ངས་ཟ་ཁང་ནང་ལ་ཅིག་འགྲོ་དགོས། ཟ་ཁང་གསར་པ་ནང་ལ། དེ་བོར་ཌི་དེ་པད་མ་རེ་སི་ཊོ་རེན་ཊི། ད་དེ་བོར་ཌི་དཔེ་ཡག་པོ་སྦྱར་ཤག་མེན་གེ་ཊི་དེ་འདི་རེད། ད་དེ་སྒོ་འབྱེད་བྱས་ཚར་ས་རེད་ད་ལྟ། འདི་ནི་ཡ་གཟིགས་དང་ད་དེ། ཟ་ཁང་ནང་ལོགས་འགྲོ་ན། དཔེ་མི་སྲིད་དེ། སྙིང་རྗེ་མོ་ཡག་པོ་འདུག་གཟིགས་དང་རྣམ་པ་ལྷན་རྒྱས་ཚང་མ། འདི་བསྡད་ས་དེ་སྙིང་རྗེ་མོ་དཔེ་བཟོས་ཤག་དཔེ་མི་སྲིད་བསྡད་ས་སྙིང་རྗེ་མོ་བཟོས་ཤག་འདི། དེ་ལ་བསྡད་ས་དཔེ་སྙིང་རྗེ་མོ་ཡག་པོ་འདུག་ད་འདི་ཟ་ཁང་འདི་མའི་ཝ་འདི་ལས་ཁུངས་རེད། གཞིས་མཉམ་གཉིས་ཀྱི་ལས་ཁུངས་རེད་མའི་ཝ་འདི། འདི་ད་ལས་ཁུངས་ཐག་ཉེ་བོ། སྨན་རྩིས་ཁང་ཐག་ཉེ་བོ། སློབ་གྲྭ་ཐག་ཉེ་བོ། སློབ་གྲྭ་དགེ་རྒན་དེ་ཚོ་སི་ཊབ་དང་། ཨ་ནི་སྨན་ཁང་འཕྲོད་བསྟེན་སྨན་ཁང་དེ་ཚོ་པུ་ར་ཐག་ཉེ་བོ་དཔེ་ཡོད་རེད། འདི་ཟ་ཁང་འདི་ཐག་ཉེ་བོ་བྱས། ཨ་ནི་ཟ་ཁང་ཡོང་ཆོག་ཆོག་ཡོད་རེད། དཔེ་མི་སྲིད་ཟ་ཁང་ཡག་པོ་བཟོས་ཤག་འདི་ཧྥི་རིཇ་ཞིག་འདུག་དེ། ཚོང་ཁང་ཆུང་ཆུང་ཞིག་འཇུས་ཤག་ད་འདི་ནང་ཇུས་ག་རེ་དགོས་ན་འདུག་ད་ད་ལྟ་ཟ་ཁང་འགོ་བཙུགས་ཚར་ས་རེད་འདི། ཞག་མ་གཉིས་མ་ཞིག་འགྲོ་གི་མ་རེད། ཡིན་ནའི་དཔེ་ཡག་པོ་བཟོས་ཤག་དེ་སྐྱིད་པ་དེ། काम है बोला है ना। ཡ་མ་བྱུང་འགྲོ། འདི་གདོང་པ་ཞིག་སྟོན་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ག་བ་ད་ལྟ་ག་བ་འགྲོ་ནས་ལེན་པས། ད་ང་བལ་འགྲོ་ནས་ལེན་ཡིན་ད། ཨ་ལས་ད་ད་ལྟ་ཐུག་པ་བཏུང་ཡིན་པས། ལ་མ་ཡིན། མོག་མོག་ཟ་ཡིན། མོག་མོག་ཟ་ཡིན་པས། ཡ་ཡ། པི་ལེ་ཊི་ག་ཚོད་ཟ་ཡིན། པི་ལེ་ཊི་གཅིག་ཟ་ཡིན། པི་ལེ་ཊི་གཅིག་ཟ་ཡིན་པས། ཡ་ཡ་གུཌ། ཨ་ནི་མོག་མོག་ཟ། ལགས་སོ་ལགས། སེམས་ཁྲལ་མ་བྱེད། ལྷོད་ལྷོད་བྱས་ནང་ལོག་ལོ། ལགས་སོ་ལགས། ཨོ་ཡ་གདོང་པ་ཡག་པོ་ཞིག་སྟོན་དང་ད། ལགས། ཨོ་ཐུགས་རྗེ་ཆེ་གནང་། ལགས་སོ། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ། ད་འདི་ཟ་ཁང་གསར་པ་ད་ལྟ་སྒོ་འབྱེད་བྱས་ཚར་རེད་དང་པོ་རང་། འདི་ད་ཟ་ཁང་གསར་པ་ད་ལྟ་འདུག་ཡ། ཡོང་བྱས་ཆུ་ཚོད་4་པ་ཡིན། སྐར་མ་25་རེད་ཤག་འདི་མོག་མོག་ཅིག་མངགས་ཡིན། ངའི་དེ་གྲོགས་པོ་ཐུག་སོང་ངས། གྲོགས་པོ་ཐུག་ར་གྲོགས་པོ་ནི་ཅིག་གྲོགས་པོས་མོག་མོག་ཟ་གི་ལབ་སོང་། ཡ་ཡ་ཨ་ནི་དངོས་གྲུབ་ལགས། ལོ། ད་ཅིག་ལ། ཅིག་ཟ་ད་བྲོ་བ་ཆེ་ལེ་འདུག་ཅིག་ལྟ་ད། ལོ། སི་ཝན་ལོ་སུབ་དེ་ཚོ་ལོ། བྲོ་བ་ཆེ་ལེ་འདུག་མ་ཆེ་གོ་འགྲོ། ཆེན་པོ་འདུག་ལགས་སོ། མཆོད་རོགས་གནང་རྣམ་པ་ལྷན་རྒྱས་ལ་ཡིན། ཨོ་ལགས་སོ། ལྷོད་ལྷོད་ཕྱིན་མཆོད་རོགས་གནང་རྣམ་པ་ལྷན་རྒྱས་ཡིན། ལགས་སོ། ཞིམ་པོ་འདུག་ཡ་མ་ཆེ་གོ་འགྲོ། ལགས་འོང་ལགས། ཨོ་ཡ་ད་འགྲིག་གོ། འདི་ངའི་ཝའི་ཕ་རེད། ཡུ་ཊུབ་ཆེ་ནལ་གི་སྦྱིན་བདག་མོ་རང་རེད། འདི་མོ་རང་མོག་མོག་ཞིག་ཟ་ཡི་ལབ་སོང་ད་རེས། འདི་མོག་མོག་ཟ་ཡ་རེད་ཤག་འཇིགས་མེད་ཅིག་ལྟ་ད་ཊེ་སི་ཊི་བྱེད་ད་མ་སྟི་མ་པིན། ཞིམ་ལེ་འདུག་ཅིག་ལྟ་ད། ག་འདྲ་འདུག་ཞིམ་པོ་འདུག་བྲོ་བ་ཞིམ་པོ་འདུག་གས། བྲོ་བ་ཞིམ་པོ་འདུག་ལགས་སོ། ཨ་ནི་ཅིག་གསུང་ཡ་ཡིན་ན་ཁྱེད་རང་ཡིན། ཨ་ནི་ད་ད་ལྟ་ཟ་ཁང་གསར་པ་སྒོ་ཕྱེ་རེད། ཨ་ནི་ ཀོ་ལི་གལ་མི་མང་ཚོ་ནི་ཟ་ཁང་གསར་པ་དེ་ལ་ཞལ་ལག་ཞོ་བ་ཕེབས་རོགས་གནང་། ཨ་ནི་མོག་མོག་དཔེ་བྲོ་བ་ཆེན་པོ་འདུག་སེ་བི་ཡང་དཔེ་ཞིམ་པོ་འདུག་དེ་ཨ་ནི་སུབ་ཚ་བོ་ཚ་བོ་རག་གི་འདུག་དེ་གནམ་གཤིས་འདི་ལ་སུབ་དཔེ་ཡག་པོ་རག་གི་འདུག་ལགས་སོ། འདི་དོན་གླིང་གི་འདི་ཝ་ཊར་སར་བིས། འདི་ལ་ག་རི་ཆེ་ཆུང་ག་རེ་ཡོད་ན་ཨོ་ཊོ་ཡོད་ན་རེད། ག་རི་ཆེ་ཡོད་ན་རེད། ཀར་ཡོད་ན་རེད། སྦག་སྦག་ཡོད་ན་རེད། ཚང་མ་ནི་འདི་ལ་སར་བིས་དཔེ་མི་སྲིད་ཡག་པོ་བྱེད་ཀྱི་ཡོད་རེད། ཆུ་དེ་ཚོ་ནི་གང་ཡང་ཡོད་མ་རེད། ཡ་ཡོད་ཡག་པོ་རེད། འདི་སྦྱིན་བདག་ལགས་ཀྱི་ཀོན་ཊེག་ནམ་བར་དགོས་ན། འདི་09་རྣམ་པ་ལྷན་རྒྱས་ཚང་མ། ནི་པའིབ་དང་འདི་ཚོ་འདི་རེད་དེ། འདི་ག་རི་བཀྲུ་མཁན་འདི་མེན་འདི་ཁོ་ར་རེད། ཨ་ན། ཨེན་ས་མ་ཇ་ར། ས་རེད་ད། ཨོ་ཁེ་ཡ། ಇವತ್ತು ಏನು ಕೆಲಸ ಇಲ್ವಾ? ಐತೆ. ಐತಾ? ಹೀಗೆ ಹೋಗ್ತೀರಾ ಮನೆ? ಎಷ್ಟು ಗಂಟೆ ಆಯಿತು ಇವತ್ತು? ಹೀಗೆ 4:30 ಇಲ್ವಾ? ಹಾಂ, ಪದ್ಯ ಒಂದು ಶಿಜಾಗಿ དེ་དཔེ་ཡག་པོ་ཡོད་རེད། དེ་སར་བིས་བྱེད་ས་དཔེ་མི་སྲིད་ཡག་པོ་ཡོད་རེད། ཆུ་དེ་ཚོ་ཡག་པོ་ཡོད་རེད། ཨ་ནི་སར་བིས་དཔེ་ཡག་པོ་ཅིག་རེད། འདི་ཐག་ཉེ་བོ་ཡོད་རེད། སུམ་མདོ་ནས་ཡར་ཐག་ཉེ་བོ་ཡོད་རེད། ལས་ཁུངས་ཐག་ཉེ་བོ་རེད། སྨན་རྩིས་ཁང་ཐག་ཉེ་བོ་རེད། དེ་ཆུ་ལས་ཁང་ཐག་ཉེ་བོ་ཡོད་རེད། ཚང་མ་ཐག་ཉེ་བོ་ཞེ་པོ་ཡོད་རེད། འདི་ནས་ཡར་མར་འགྲོ་མཁན་ཡོད་ན་འདི་ནས་མར་དེ་ཡིན་གཅིག་མིན་གཅིག་རའིཊ་སའིཌ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ཝ་ཊར་སར་བིས་བྱེད་ས་དཔེ་མི་སྲིད་ཡག་པོ་ཡོད་རེད། སྦྱིན་བདག་ལགས་ངས་གཅིག་སྟོན་དགོས་རོགས། ཨ་ནི་ཀར་དང་སྦག་སྦག་དང་དེ་ཚོ་ལ་ག་ཚོད་ག་ཚོད་ཡོད་མེད་ཅིག་ངས་སྦྱིན་བདག་ལགས་ལ་གཅིག་བཀའ་འདྲི་ཞུ་དགོས། སྦྱིན་བདག་ལགས། ལགས་དང་ཁ་ཡོད་མ་རེད། ཨ་ནི་སྦྱིན་བདག་ལགས་གཅིག་གསུངས་དང་། ཨ་ནི་ག་རི་ལ་ག་ཚོད་རེད། ག་རི་ལ་སྒོར་མོ་400། ཨ་ལེ། ཨ་ནི་སྦག་སྦག་ལ། སྦག་སྦག་སྒོར་མོ་100། ལགས་སོ། ཨ་ནི་དེ་ག་རི་ཆ་ང་ཆུང་བ་དེ་ཨོ་ཊོ་འདྲ་བོ་དང་དེ་འདྲའི་ག་རི་དེ་འདྲ་སླེབས་ཀྱི་འདུག་བ། དེ་ཚོ་ལ། དེ་ཚོ་ད་250་50་དེ་རེད། ལགས་སོ། དཔེ་ཡག་པོ་དེ་ཁོ་རང་རེད། སྦྱིན་བདག་ཁོ་རང་རེད། མེན་སྦྱིན་བདག་ཨ་ནི་དཔེ་ཡག་པོ་གསུངས་སོང་། ཁོ་རང་གིས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་གང་མང་མང་ཕེབས་རོགས་གྱིས། ཝ་ཊར་སར་བིས་བྱེད་ག་ལ། དེང་སང་གནམ་གཤིས་སྡུག་ཅག་བྱས། ཨ་ནི་དེ་ལམ་ཁ་པུ་ར་ཆར་པ་བརྒྱབ་ནས་པུ་ར་འདི་ཆགས་བསྡད་ཤག་འདམ་ཉོག་ཆགས་བསྡད་ཤག་ད་ཆར་པ་ཆད་སོང་། ད་རེས་ཞག་མ་གཅིག་གཉིས་འགྲོ་འགྲོ་བྱེད་ཀྱི་འདུག་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། ཝ་ཊར་སར་བིས་བྱེད་ག་ལ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ཚང་མ་ལ། ད་ད་རེས་བི་ཌིའོ་དེ་ག་རང་ཡིན། ཨ་ནི་ཚང་མ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། དམིགས་བསལ་ལབ་ཡ་གང་ཡང་དགོས་ཀྱི་མི་འདུག་ཨ་ནི་ལའིཀ་སབ་སི་ཀ་རའིབ་བེལ་ཡིན་གཅིག་མིན་གཅིག་རྡུང་རོགས་གནང་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་གཞུག་ལ་མཇལ་ཡོང་ཞུ་ཡ་ཡིན། ནེག་སི་ཊི་བི་ཌིའོ་ལ་མཇལ་ཡོང་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ཚང་མ་ལ། ད་ད་ལྟ་ལོག་འགྲོ་ཡ་ཡིན། གནམ་གཤིས་ཡང་གྲང་མོ་འདུག་ད་ཆར་པ་རྒྱག་ས་རེད། དེ་བཞིན་ད་ད་ལྟ་ལོག་འགྲོ་ཡ་ཡིན་ནང་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཱའི་བཱའི་ལབ་ཡ་ཡིན། བཀྲ་ཤིས།